སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གིས་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དྲུག་པའི་ཚེས་13་ནས་ཚེས་19་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདིའི་ནང་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་གཅིག་དང་འབྲིང་བ་གསུམ་འདུག་པས་དེ་དག་གི་སྐོར་ཞིབ་ཕྲ་ཞུས་ན། བོད་ཟླ་དྲུག་པའི་ཚེས་14་དང་སྤྱི་ཟླ་བརྒྱད་པའི་ཚེས་8་རེས་གཟའ་པ་སངས་ཉིན་གྱི་འབྱུང་འཕྲོད་ཆེ་ཆུང་གཉིས་དགེ་བས་དེ་ཉིན་ལ་ལྷ་གསོལ་གཏོང་བ་དང་རླུང་རྟ་དར་ལྕོག་འཛུགས་པ། རབ་གནས་བྱེད་པ། མོ་རྩིས་རྒྱག་པ། ཁྱིམ་གསར་འཛིན་པ། ཁྱིམ་སྤོ་བ། ཚོང་ལས་བྱ་བ། བག་མ་གཏོང་ལེན་བྱ་བ། གོས་གསར་གྱོན་པ་དང་རྒྱན་སོགས་འདོགས་པ། རོལ་རྩེད་ལ་འཇུག་པ། རབ་ཏུ་བྱུང་བ། ལྷ་རྟེན་བཞེངས་པ། ཆོས་བཤད་པ། ས་བོན་གདབ་པ། མོ་རྩིས་རྒྱག་པ། སྨན་སྦྱོར་བྱེད་པ་དང་དཀར་ཕྱོགས་རིམ་གྲོ་སོགས་གནང་ན་བཟང་བ་འདུག་དེ་དང་ལྷན་དེ་ཉིན་གསོ་སྦྱོང་འཁེལ་བས་དགེ་བ་གསོ་ཞིང་སྡིག་པ་སྦྱོང་བར་བྱ། ཡིན་ན་ཡང་དེ་ཉིན་ས་རྟ་བི་ཏིའི་སྔ་དྲོ་ཆུ་ཚོད་11་དང་སྐར་མ་48་ནས་ཕྱི་དྲོ་ཆུ་ཚོད་5་དང་སྐར་མ་47་བར་ཕྱོགས་བྱང་ནས་ལྷོར་བསྒྱུར་བའི་དུས་ཡུན་དེའི་ནང་དུ་ཕྱོགས་དེ་གཉིས་བར་ཕན་ཚུན་ཁ་གཏད་དེ་ལས་དོན་སྒྲུབ་པ་སོགས་འཛེམ་དགོས་གལ་ཆེ་བ་རེད་འདུག་རེས་གཟའ་པ་སངས་ནི་ལོ་རྟགས་བྱ་སྤྲེལ་ལུག་གསུམ་གྱི་བླ་གཟའ་དང་རྟ་སྦྲུལ་གཉིས་ཀྱི་སྲོག་གཟའ་ཡིན་པས་ལས་དོན་ལམ་འགྲོ་ཆེ་བ་འདུག་ཡིན་ན་ཡང་ལོ་རྟགས་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་ཡིན། དེ་ཉིན་གྱི་འཛེམ་བྱ་གཙོ་བོ་གཅིག་ནི་དམག་གི་གནམ་སྒོ་འཁེལ་བའི་ཁྲིམས་དང་འབྲེལ་བའི་ཁ་མཆུའི་རིགས་བྱ་མི་རུང་བ་ཡིན། དེ་ཡང་ལམ་རྩིས་ལས། དེ་ཉིན་ཆུ་ཚགས་འཁེལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་ལྟོ་ཆོས་དེ་ངེས་པར་དུ་གནང་དགོས། བོད་ཟླ་དྲུག་པའི་ཚེས་15་དང་སྤྱི་ཟླ་བརྒྱད་པའི་ཚེས་9་རེས་གཟའ་སྤེན་པའི་ཉིན་གྱི་སྔ་དྲོ་ཆུ་ཚོད་11་དང་སྐར་མ་47་བར་གཟའ་སྐར་གཉིས་ཀྱི་འབྱུང་བ་ས་གཉིས་འཕྲད་པས་ཚེས་ཆ་འབྲིང་བ་དང་དུས་དེ་ཡི་བར་ལ་རླུང་དར་གཏོང་བ་དང་ལྷ་གསོལ་བྱ་བ། ལྷ་རྟེན་བཞེངས་པ། འགྲུལ་ཆ་བྱེད་པ། ཚེ་དང་གཡང་འགུགས་པ། ནོར་རྒྱུན་སྒྲུབ་པ། རྩིས་རྒྱག་པ། ཁྱི་གསོ་བ། ས་བོན་འདེབས་པ་དང་སྐྱེད་ཤིང་འཛུགས་པ། ཡུལ་མཁར་ལ་མིང་འདོགས་པ་བཅས་ལ་བཟང་བ་དང་། དེ་བཞིན་ཀླུ་ཐེབས་འཁེལ་བས་ཀླུ་ཆོག་དང་ཀླུ་གཏོར་གཏོང་བ་དག་ལའང་བཟང་བ་ཡིན། ཉིན་མོ་དེ་ཡི་འཛེམ་བྱ་གཙོ་བོ་ནི། གཉན་གྱི་གནམ་སྒོ་འཁེལ་བས་གཉེན་ཚན་ལ་སྟོན་མོ་བྱ་མི་རུང་བ་ཡིན། དེ་བཞིན་ས་རྟ་འཛིན་ཕུང་སྔ་དྲོ་ཆུ་ཚོད་7་པ་ནས་ཕྱི་དྲོ་ཆུ་ཚོད་3་པ་བར་ཕྱོགས་བྱང་ནས་ལྷོ་རུ་བསྒྱུར་བའི་ཕྱོགས་དེར་ཁ་གཏད་དེ་ལས་དོན་སྒྲུབ་མི་རུང་བ་ཡིན། དེ་ཡང་རེས་གཟའ་སྤེན་པ་ནི་ལོ་རྟགས་གླང་གི་བླ་གཟའ་དང་ལོ་རྟགས་སྟག་ཡོས་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་རྣམས་ལ་ལྷག་པར་དུ་བཟང་བ་དང་། ཡིན་ན་ཡང་ལོ་རྟགས་བྱི་ཕག་གཉིས་ཀྱི་གཤེད་གཟའ་ཡིན་པས་ཉིན་དེར་ལས་དོན་ལམ་འགྲོ་ཞན་པ་འདུག་བོད་ཟླ་དྲུག་པའི་ཚེས་17་དང་སྤྱི་ཟླ་བརྒྱད་པའི་ཚེས་11་རེས་གཟའ་ཟླ་བའི་ཉིན་གྱི་སྔ་དྲོ་ཆུ་ཚོད་10་དང་སྐར་མ་35་བར་ཚེས་ཆ་བཟང་བས་ལྷ་གསོལ་བྱ་བ་དང་རླུང་དར་གཏོང་བ། གོས་རྒྱན་རིགས་གསར་པ་གྱོན་པ་དང་རོལ་རྩེད་ལ་འཇུག་པ། ལྷ་ཁང་རྨང་འདིང་བ། བླ་མར་ཕྱག་ཡོན་འབུལ་བ། ཁྱིམ་གསར་འཛིན་པ། སྨན་སྦྱོར་བྱ་བ། ཚེ་སྒྲུབ་ཀྱི་ཆོ་ག་བྱ་བ། ཚོང་ལས་གསར་དུ་འཛུགས་པ། རྟེན་བཞེངས་པ། རབ་གནས་བྱ་བ། མེ་ཏོག་དང་སྐྱེད་ཤིང་འཛུགས་པ་བཅས་ལ་བཟང་བ་འདུག་ཡིན་ན་ཡང་དེ་ཉིན་བག་མའི་གནམ་སྒོ་འཁེལ་འདུག་པས་བག་མ་གཏོང་ལེན་བྱ་མི་རུང་བ་རེད་འདུག་ས་རྟ་བི་ཏི་ཕྱི་དྲོ་ཆུ་ཚོད་9་དང་སྐར་མ་48་ནས་རྗེས་ཉིན་སྔ་དྲོ་ཆུ་ཚོད་9་པའི་བར་ཕྱོགས་ཤར་ལྷོ་ནས་ནུབ་བྱང་དུ་བསྒྱུར་བའི་དུས་ཡུན་དེའི་ནང་དུ་ཕྱོགས་དེ་གཉིས་བར་ཕན་ཚུན་ཁ་གཏད་དེ་ལས་དོན་སྒྲུབ་པ་སོགས་འཛེམ་དགོས་པ་རེད་འདུག་སྔ་དྲོ་ཆུ་ཚོད་10་དང་སྐར་མ་36་ནས་ཉི་ནག་འཁེལ་བས་ཚང་མས་ཐུགས་སྣང་བྱ་དགོས་གལ་ཆེ། བོད་ཟླ་དྲུག་པའི་ཚེས་18་དང་སྤྱི་ཟླ་བརྒྱད་པའི་ཚེས་12་རེས་གཟའ་མིག་དམར་ཉིན་གྱི་སྔ་དྲོ་ཆུ་ཚོད་10་དང་སྐར་མ་36་ནས་གཟའ་སྐར་གྱི་འབྱུང་འཕྲོད་བཟང་བ་དང་ལྷན་ཉི་ནག་ཡང་གྲོལ་བས་བྱ་གཞག་འཕྲོད་པ་ཁག་ནི་རླུང་རྟ་དར་ལྕོག་འཛུགས་པ། ལྷ་གསོལ་བྱ་བ། སྦྱིན་གཏོང་དང་ཚོང་ལས། ཞིང་ལ་ས་བོན་འདེབས་པ། ནོར་རྒྱུན་མ་འགྲུབ་པ་དང་ནོར་ལྷ་མཆོད་པ། སྒྱུ་རྩལ་ལ་འཇུག་པ། མེ་བཙའ་རྒྱག་པ། ཁྱི་གསོ་བ། མདོག་རིམ་བྱ་བ། དམག་དཔོན་བསྐོ་བ། འདོད་གསོར་ཕན་པའི་ལས་དོན་རིགས་བཟང་བ་ཡིན། དེ་ཉིན་གྱི་འཛེམ་བྱ་གཙོ་བོ་ནི་དུར་གྱི་གནམ་སྒོ་འཁེལ་བས་ཕུང་པོ་དུར་དུ་བཏབ་མི་རུང་བའི་ཐུགས་སྣང་གནང་དགོས། རེས་གཟའ་མིག་དམར་ནི་ལོ་རྟགས་རྟ་སྦྲུལ་གཉིས་ཀྱི་བླ་གཟའ་དང་བྱི་ཕག་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་རྣམས་ལ་ལྷག་པར་དུ་བཟང་། ཡིན་ན་ཡང་ལོ་རྟགས་བྱ་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལོ་རྟགས་དེ་རྣམས་ལ་དེ་ཉིན་ལས་དོན་ཐད་ལམ་ལྷོང་ཞན་པས་ཐུགས་སྣང་གནང་དགོས། གོང་གསལ་ཚེས་བཟང་དེ་དག་གི་བུམ་སྟོང་ཕྱོགས་བྱང་དུ་འཁེལ་འདུག་པས་ཕྱོགས་དེར་བརྟེན་ནས་ལས་དོན་བསྒྲུབ་རྒྱུ་སོགས་གནང་མི་རུང་བ་དང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་ཞབས་རིམ་དུ་གནམ་ས་གནང་གེ་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།